ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོ་དེ་ཧེམ་ཊོན་ལ་འགྲོ་ར། ཨིསྚ་ཧེམ་ཊོན་དང་སའུཐ་ཧེམ་ཊོན་ལ་འགྲོ་རེད། དང་པོ་སེ་ཊར་ཌེ་ཞོགས་ཀས་འགྲོ་རེད། ཨ་ནི་དགོང་དག་མར་ལོག་རེད་ར། ཨ་ནི་ང་ཅ་ལག་ཁ་ཤས་ཤིག་ཉོས་ཡོད་ར། འོན་ཏེ་སྔོན་ཆད་ང་དང་པོ་ཨན་བོག་སིང་བྱེད་དགོས་བསམ་ཟེར་ཡ། དང་པོ་ང་དཀའ་ལས་ཡོད་ཁ་ཟེར་ར། ཨ་ནི་བློ་བཟང་གིས་ལབ་ན་ཨན་བོག་སིང་བྱེད་ཀྱི་མིན་པས་ལབ་ཟེར། ང་བྱེད་ཀྱི་མེད་ལབ་ཡིན་པ། ང་དཔེ་ཐང་ཆད་ཟེར་ར། ཨ་ནི་བྱེད་ཡ་གི་མུཌ་ཁོ་རང་མི་འདུག་ར། ཨ་ནི་དེ་རིང་བ་ནི་བི་ཟི་ཆགས་ཟེར་ར། ཨ་ནི་དེ་རིང་Father's Day ར། ཨ་ནི་ང་ཚོ་ཞོགས་ཀས་རེ་སི་ཊོ་རན་ལ་ཤི་ད། འོན་ཏེ་ལ་བྷི་རེག་ཕ་སི་ཟ་ས་ཏོ། འོན་ཏེ་བྷི་རེག་ཕ་སི་ཟ་ག་འགྲོ་ཡིན། བྷི་རེག་ཕ་སི་ཟ་ཚུར་སླེབས་བྱས་ནས་ཨ་ནི་ང་ཚོ་ཨ་སུ་ནང་ལ་འགྲོ་ཡིན་པ། ཁ་སང་ངའི་ཨ་སུ་རེད། ཧས་བེན་ཁོ་ཚོ་བྱས་ང་ཚོ་Father's Day བརྒྱད་དྲུག་གི་ལྟར་བྱས་ཞིག་ཏུ་ལ་ཕར་འགྲོ། ང་ཚོ་ཏཱས་འདྲ་བོ་རྩེ། མེ་རེཇ་སེཊ་མང་པོ་བསྡད་ཡིན་པ། ཨ་ནི་ང་ཚོ་ཁ་ལག་ལྔ་བྱས་ང་ཚོ་ནང་མི་གང་ཚ་ཁ་ལག་ཟ། Father's Day ག་བྱས་ཚང་སྤུན་ཀྱག་ཚང་མ་འཛོམས་འཛོམས་བྱས་ང་ཚོ་ཁ་ལག་ཟ་པུ་ར་བྱས། ཨ་ནི་ཁ་ལག་ཟ་ཟིན་རྗེས་ན་ང་ཚོ་མེ་རེཇ་བྱང་ཆུབ་སྒོ་ནས་རྩེ་ཡིན་པ། རྩེ་ནས་ང་ཚོ་ཆུ་ཚོད་ཕལ་ཆེར་7པ་ཟེར་བ་ནང་ལོག་ཡིན་ན། ནང་ལ་སླེབས་ཡིན་པ། ང་ནང་ལ་སླེབས་གཟུགས་པོ་བཀྲུས་པུ་ར་ཕྱིན་ར། བློ་བཟང་ལ་ད་ཁྱོད་ཨན་བོག་སིང་བྱེད་མིན་པས་ལབ་ཟེར་ཡ། ངས་ཨན་བོག་སིང་མང་པོ་འདི་ཡོད་མ་རེད། ཏིས་མ་འདི་ཡོད་མ་རེད། ད་བྱེད་ཤོག་བསམ་ཟེར་ར། ཨ་ནི་འོ་ཅི་ད་ད་ལྟ་ཨན་བོག་སིང་བྱེད་ཡིན། ཁ་སང་ངས་ཧེམ་ཊོན་ལ་ག་རེ་ཉོས་ཡོད་མེད་སྟོན་གོ་ལོ། ང་མང་པོ་འདི་ཉོས་མེད་ར། ཡིན་ན་ཁ་ཤས་ཤིག་ཉོས་ཡོད། ཨ་ནི་འདི་Stoney Clovers ལབ་ནས་འདུག་འདི་ཁྱོད་ཚོ་ཧ་གོ་མཁན་འདུག་ཟེར་ན། ང་ནི་ཐེངས་དང་པོ་མ་ཉོས་མ་མྱོང་ར། འདི་བེ་རན་འདིར། དེ་ལ་ངས་ཀྱི་ད་ལྟ་ང་ཚོ་ནིགས་ག་ཅེ་བྷ་སི་ཀེཊ་བོལ་རྩེ་མཁན་ནིགས་ག་ཅེ་ཊི་ཤར་ཅིག་ཉོས་ཡིན་པ། ང་ལ་ག་ཊི་ཤར་དེ་ནམ་རྒྱུན་ནས་ཅ་རག་གི་མི་འདུག་ང་ཁ་ད་ཚོང་ཁང་དེ་ན་ད་ག་འཛུལ་ད་ངས་མཐོང་སོང་ཨ། ཁོ་ཞྭ་མོ་དང་དེ་འདྲའི་ཊི་ཤར་དང་དེ་འདྲ་མང་པོ་འདུག་ར། ཡིན་ན་ང་ཊི་ཤར་ཅིག་ཉོས་ཡིན་པ། ཊི་ཤར་ཅིག་ཉོས་ཡིན། ནིགས་ག་ཅེ་ར་དེ། ད། ནིགས་ག་ཅེ་དེ་ཁ་ས། NBA Final Champion་2026། ནིགས་ག་ཅེ། ག་ཅེ་ད་ལྟ་ནིགས་ག་ཅེ་དེ་ཅ་ལག་དེ་ཚོ་རག་ཡ་ལ་དཔེ་དཀའ་ལས་འདུག་ཨ། ཨ་ནི་འོ་འདི་བྱས་ནས་ང་ཕ་གིའི་ཁ་སང་ཚོང་ཁང་ལ་འགྲོ་དུས་ཙམ་པ་ལ་རག་སོང་། ཨ་ནི་དེ་ནིགས་ག་ཅེ་ཊི་ཤར་ཅིག་ཉོས་ཡིན་ར། འདི་ལ་སྒོར་མོ་40རེད་ཤག་ར། ཊི་ཤར་འདི་ལ། ཊི་ཤར་གོང་ཆེན་པོ་རེད་ཤག་སྒོར་མོ་40རེད་ཤག་ར། ཨ་ནི་འདི་Stoney Clovers ལབ་ཡོད་དོ། གལ་སྲིད་ཁྱོད་ཚོ་ཧ་གོ་མཁན་འདུག་ཟེར་ན། ཅ་ལག་ཚང་མ་གོང་ཆེན་པོ་ཆེན་པོ་རེད་ཤག་ར། ཅ་ལག་ཇོ་ལ་འདྲ་བོ་དང་བེག་འདྲ་བོ་དང་མང་པོ་འདུག་ར། ཚང་མ་སྒོར་མོ་100ཡན་འདབ་རེད་ཤག་ཁོ་ར་སྒོར་མོ་100དང་ཙ་100དང་ཙ་100དང་ཙ་རེད་ཤག་ར། ང་དེ་བེག་འདྲ་བོ་དེ་ནའོ་འགྲོ་མ་སོང་། ཡིན་ན་ང་ཊི་ཤར་ཅིག་ཉོས་ཡིན་ར། ཊི་ཤར་དེ་དངོས་གནས་ཀྱི་ང་ཕ་གི་ཅ་ལག་ཉོ་ཡ་མེད་ད། ང་དང་པོ་ཕར་འགྲོ་ཀོར་ནར་ལ་འགྲོ་ལྟ་ཡ་ར། ངས་ཊི་ཤར་ལྟ་ཡ་ད། ནིགས་ག་ཊི་ཤར་གས། ད་ལྟ་དེང་སང་ཊི་ཤར་ནིགས་དེ་ཚོ་ཁྱབ་བསྒྲགས་འགྲོ་དུས་དོ། ཨ་ནི་འོ་འདི་བཞིན་གཅིག་ཉོས་ཡིན། སྒོར་མོ་40རེད་ཤག་ཨ་ནི་སྔོན་མ་ནང་བཞིན་རྟག་པར་Sam Edelman ག་ཅེ་ར། Sam Edelman ག་ཅེ་ད་ལྟ་ཅ་པལ་གཅིག་ད་ལྟ་ཐོན་འདུག་དེ་ཁ་སང་ངེད་ཀྱིས་གསུམ་ཉོས་འདུག་བེ་ལེ་ཤུས་གཅིག་བྱས། ཨ་ནི་སེན་ཌལ་དེ་གཅིག་བྱས། ཨ་ནི་ཇེ་ལི་ཤུས་དེ་གཅིག་ཉོས་འདུག་པིང་ཀ་ལར་གཅིག་ཉོས་འདུག་འོ་དེ་འདྲ་བོ་གཅིག་ཡང་ཌི་ཛའིན་གསར་པ་ཅིག་སླེབས་ཡོད་ལ། ད་ལྟ་དེ་ཌོལ་ཅི་ག་ཅེ། ཌོལ་ཅི་ག་ཅེ་ཡོད་ཨ། འོ་ཁྱོད་ཚོ་ཧ་གོ་གི་བྷི་རེན་ཌི་ཅིག་འོ་འདི་འདྲའི་འདྲ་བོ་ག་ཅེ། འོ་འདི་འདྲའི་འདྲ་བོ་ལ་གཅིག་སླེབས་ཡོད་རེད། འོ་དེ་ངེད་ཀྱི་ཀ་ལར་བྷ་རའུན་ཅིག་ཉོས་ཡིན་པ། ནས་ངས་འདི་ཉོས་འདུག་ཚང་མ་ཇ་ལི་རེད། ཚང་མ་འདི་ཕི་ཏ་ཕི་ཏ་རྒྱག་ཡ་གེ་བོ་བཟོས་མ་རེད། འདི་ཡས་ང་ཁ་སང་ངས་ཕ་གིར་གྱོན་ནས་བལྟ་ཡིན་ར། རྐང་པ་ཡོད་བདེ་བོ་འདུག་འདི་ཡང་འདི་ག་ཅིག་ད། ཇེ་ལི་ག་ཅིག་མ་རེད་ད། འདི་ཡང་ཀོ་བ་ཁོ་རང་ག་ཅིག་ལེ་དར་ག་ཅིག་ཇེ་ལི་ག་ཅིག་དེ་འདྲའི་ཌོལ་ཅི་ག་ཅིག་དེ་འདྲའི་ལ་ལེ་དར་ག་ཅིག་འདུག་ར། ལེ་དར་ག་ཅིག་ང་ཉོ་མེད། ག་ཅིག་ལབ་ན། ལེ་དར་ག་ཅིག་དེ་ཞིག་ད་ནི་ང་ལ་གཅིག་ཡོད་ར། ཨ་ནི་ངས་ཉོ་མེད་བ། འོ་དེ་འདི་ཏེ་སི་ཡང་ཌི་ཛའིན་དེ་ག་ཅིག་ལབ་ན། འདི་ཌི་ཛའིན་དེ་ང་ལ་ཡོད་མ་ར། དེ་དེ་འདུག་སེམ་ཨེ་ཌལ་མེན་ག་ཅིག་བྱས། ཨ་ནི་དེ་ལ་ཁོ་ཚོ་དེ་ལ་བྲིས་ཡོད་དེ་སའིན་འདུག་སེམ་ཨེ་ཌལ་མེན། ང་འདི་ཀ་ལར་དེ་སྙིང་རྗེ་མོ། ཌརྐ་བྷ་རའུན་དེ་སྙིང་རྗེ་མོ་དཔེ་མཐོང་སྐད། དེ་འདུག་རྐང་པ་ལ་ཨེ་འདྲ་བདེ་བོ་རེད་དེ། ངེད་ཀྱི་སེན་མོ་རིང་པོ་འདྲ་གང་ཐོན་ཡོང་འདུག་འདི་འདྲ་རེད། སེམ་ཨེ་ཌལ་མེན་ག་ཅིག་རེད། ཨ་ནི་འདི་གཅིག་ཉོས་ཡིན་ར། ཨ་ནི་འདི་ལ་འདི་བཞག་སྒོར་མོ། འདི་ལ་སྒོར་མོ་150རེད་ཤག་ར། འདི་ལ་150རེད་ཤག་ཨ་ནི་ངས་འདི་གཅིག་དང་། ཨ་ནི་འདི་གཉིས་ཆར་བ། འདི་ཚོ་གཉིས་ཉོས་རེད་ངས་ཀྱི། འདི་དེ་གོང་ཆེ་འདུག་ཁ་ཅིག་འདི་ལེ་དར་ག་ཅིག་རེད་འདུག་སྒོར་མོ་150རེད་ཤག་ར། འདི་ཚོ་གཉིས་150རེད་ཤག་ བྲའུན་ཀ་ལར་དེ་ང་ཀ་ལར་དཔེ་སྙིང་རྗེ་མོ་མཐོང་སོང་། དེ་ང་སང་ཉིན་ལས་ཀར་གོན་ཡིན་པ། འདི་གཅིག་བྱས། ཨ་ནི་གཅིག་འདི་གཅིག་འདི་ཁ་སང་ང་ལ་ཇེ་ལི་ག་ཇེ་ངས་ཁ་སང་ཉི་མ་ཨན་བོག་སིང་གཅིག་བྱེད་དོ། ཀ་ལར་ངས་ཀྱི་པིང་འདྲ་པོ་ཅིག་ཉོས་དོ། འོ་འདི་རེད། ཨ་ནི་ད་ལྟ་ངས་ཀ་ལར་ཁ་སང་ང་གི་གཉིས་ཉོས་བྱས་པ་ཀུན་སི་མོལ་ལ། ཀུན་སི་མོལ་ལ་སའིཛ་རག་མ་སོང་། ང་ལ་པིང་ཅིག་རག་ཟེར་བ། ང་དམར་པོ་ཅིག་ཉོ་དགོས་བསམ་བསྡད་ཡོད། ཁ་སང་ང་རང་གི་ཕེ་ཝ་རིཊ་དེ་དམར་པོ་ར། ཨ་ནི་ངས་ཀྱི་དམར་པོ་རག་དེ་དམར་པོ་ཁོ་ཚོ་ལ་སའིཛ་མི་འདུག་ཨ་ནི་ཁ་སང་ང་ཧེམ་ཌེན་ལ་འགྲོ། ཧེམ་ཌེན་ལ་འགྲོ་དུས་ཙམ་པ་ལ་ཁོ་ཚོ་ལ་སེམ་ཨེ་ཌལ་མེན་ག་ཅིག་ཁོ་རང་ཚོང་ཁང་ཁོ་རང་འདུག་ར། ཁྱོད་ཚོ་ད་ལྟ་ངའི་བི་ཌིའོ་ནང་ལ་ངས་ད་ལྟ་བི་ཌིའོ་ཨབ་ལོཌ་བྱེད་ཀྱི་རེད། དེ་དུས་ཁྱོད་ཚོ་མཐོང་གི་རེད་ར། ཨ་ནི་ངས་དེ་དམར་པོ་ཉོས་ཡིན་པ། ང་ལ་དམར་པོ་རག་སོང་། ཁ་སང་ཉི་མ་ང་དམར་པོ་ཉོས་བྱེད་དུས་ཙམ་པ་ལ་དམར་པོ་དེ་ལ་ཀ་ལར་རག་མ་སོང་། ཀ་ལར་སའིཛ་རག་མ་སོང་། ཨ་ནི་ངས་ཀྱི་པིང་འདི་ཉོས་ཡིན་པ། པིང་འདི་ཉོས་ཡིན་པ། ཨ་ནི་དམར་པོ་དེ་ང་རང་ཕེ་ཝ་རིཊ་ར། ཨ་ནི་ང་དམར་པོ་དེ་ཁ་སང་ཏག་ཏག་སའིཛ་རག་སོང་། དེ་སྙིང་རྗེ་མོ་རེད་འདུག་ད། འདི་ག་ལ་དམར་པོ་འགྲོ་བ། སང་ཉིན་ང་འདི་གོན་འགྲོ་དགོས་ཟེར། ག་ཅི་ལབ་ན། འདི་ཡང་སང་ཉིན་ཡང་ཆར་པ་རྒྱག་རེད་དོ། ཡང་འདི་ཀོ་བ་ག་ཅི་རེད་བ། འོ་ཅི་ང་ད་འདི་གནམ་སྐམ་པོ་ག་དུ་གོན་ཡིན་པ། ད་ལྟ་གོན་མེད། ཨ་ནི་དམར་པོ་འདི་གོན་འགྲོ་ཡིན། འདི་དམར་པོ་འདི། འདི་ཆར་པ་རྒྱག་ན་ཆུ་རྒྱག་ན་བས་ནི་གལ་མི་འདུག་ང་ཁ་སང་ཉི་མ་འདི་ཁ་སང་ངས་ལ་པིང་ཀ་ལར་བརྗོད་པ། ཨོ་འདྲ་དེའུ་དུ་བབས་རེད། འདི་ངས་ཀོན་ཊི་ནིའུ་ཁོ་རང་གོན་ཡིན་ལས་ཀ་ལ། དེ་འདྲ་དེའུ་དུ། ཨེ་འདྲ་དེའུ་དུ་ར། འདི་ཚོ་གཉིས་ཉོས་ཡིན་པ་ངས། དེ། རྐང་པ་ལ་ག་འདྲ་སྙིང་རྗེ་མོ་འདུག་དམར་པོ་དེ། དེ་གཅིག་ཨོ་ཁེ། འདི། སྙིང་རྗེ་མོ་འདུག་ཨོ་འདི་ང་ཁ་སང་ཀ་ལར་འདི་དམར་པོ་འདི་རང་གོན་ཡོད་ཀྱི་ང་། ཨ་ནི་ཀུན་སི་མོལ་ལ་འགྲོ་ཡིན་ད་ར། ཀུན་སི་མོལ་ལ་རག་མ་སོང་། ཁོ་ཚོ་ལ་དམར་པོ་འདུག་ཡིན་ན་ཁོ་ཚོ་ལ་དྲུག་དང་ཕྱེད་ཀ་དང་བདུན་པ་དེ་འདྲ་འདུག་ར། དྲུག་པ་མི་འདུག་ང་ག་རྐང་པ་དྲུག་པ་ར། ཨ་ནི་ང་ཁ་སང་ཕ་གི་ལ་ཧེམ་ཌེན་ལ་རག་སོང་། ཏག་ཏག་འདི་ཁོ་རང་ག་ཅིག་ཚོང་ཁང་འདུག་ཨ། གལ་སྲིད་ཅ་ལག་ཉོས་ཡིན་ན་འདི་སེམ་ཨེ་ཌལ་མེན་ཁོ་རང་ག་ཅིག་ཚོང་ཁང་ནང་འགྲོ་ན་ཨ་ནི་ཝེ་རའི་ཊི་འདྲ་མ་འདྲ་རག་གི་འདུག་ར། ཅ་པལ་འདི་ཡིན་ན་འདི་ཀ་ལར་སྣ་ཁ་18། ཕ་གི་དེ་ན་ཀ་ལར་སྣ་ཁ་18། སོ་སོ་སའིཛ་དང་ཀ་ལར་ག་རེ་གདམ་ཡ་རེད་ཤག་ར། ཁྲག་ཁྲག་རག་གི་འདུག་ཧེམ་ཌེན་ལ། ང་དེ་ཧེམ་ཌེན་ལ་ཉོས་ཡིན་པ། ཀ་ལར་ང་རང་དམར་པོ་དགོས་ཡ་དེ་རག་སོང་། ཁ་སང་ང་དམར་པོ་ཉོ་དགོས་བསམ་བསྡད་ཡ། ཏག་ཏག་རག་སོང་། འདི་གཅིག་བྱས། འདི་བས་ནི་ང་དངོས་གནས་བྱས་ན་འདི་ཉོ་ཡ་མེད་ར། ང་འདི་མོ་བུ་མོ་དེ་ལ་ཟེར། འདི་ད་ལྟ་གསར་པ་ཐོན་ཡོད་རེད་ཟེར་གི། གསར་པ་ཅིག་སླེབས་ཡོད་རེད་ཟེར། འདི་ནང་ལོགས་ཀ་ལར་ག་འདྲ་སྙིང་རྗེ་མོ་འདུག་ད་ཌརྐ་ཀོ་ཧྥི་ཀ་ལར་རེད་དོ། འདི་ངས་ག་ཅིག་ཌརྐ་ག་རེ་ཀོ་ཧྥི་ཀ་ལར་འདྲ་པོ་ཅིག་རེད། ཌརྐ་ཀོ་ཧྥི་སྙིང་རྗེ་མོ་དཔེ་རེད་དོ། ཨ་ནི་ང་དངོས་གནས་བྱས་ན་འདི་ཉོ་ག་འགྲོ་ཡིན་པ། ཨ་ནི་འདི་མཐོང་ཟེར། འདི་ནའོ་འགྲོ་ཟེར། ཨ་ནི་འདི་ཉོས་ཡིན་ར། ཨ་ནི་འོ་འདི་གཅིག་བྱས། ཁོང་ཚོ་ག་ཅིག་བེག་འདུག་དོ། དེ་སེམ་ཨེ་ཌལ་མེན་ལ་འོ་འདི་གཅིག་བྱས་ར། ཨ་ནི་གཅིག་ང་ཁ་སང་ཉི་མ་ང་ག་ཚོད་རེད། ཟླ་བ་གཅིག་སྔོན་ལ་གཅིག་ང་ལ་ང་དེ་ཁ་སང་ཨའུཊ་ལེཊ་ལ་གཅིག་འགྲོ་སོང་། འོ་འདི་དུས་ཙམ་པ་ལ་ངེད་ཀྱི་ཨའུཊ་ལེཊ་ནས་ཀོཆ་ག་ཅིག་རེད་ར། ཀོཆ་ག་ཅིག་ངོ་ཅིག་ཁ་སང་ཉི་མ་ང་ཡི་འདི་ཨན་བོག་སིང་བྱེད་མེད། ཁ་སང་ལ་ཅ་ལག་རྐང་གཅིག་མ་ཉོས་མ་ར། ཨན་བོག་སིང་ཆོ་མི་འདུག་ཨ་ནི་ངེད་ཀྱི་འདི་བེག་འདི་ཉོས་རེད། ཀོཆ་ག་ཅིག་བེག་ཀོཆ་ག་ཅིག་བེག་འདི་ཉོས་རེད། འདི་ཀོཆ་ག་ཅིག་བེག་འདི་ང་རང་ལ་མ་རེད། ང་བུ་མོ་ལ་ཉོས་ཡིན་པ། ངེད་ཀྱི་བུ་མོ་ལ་བཏང་ཡིན། མོ་རང་གིས་ཅོས་བྱེད་རྒྱུ་རེད། ཨ་ནི་མོ་རང་གིས་ངས་ཁ་སང་ཨའུཊ་ལེཊ་འགྲོ་དུས་ཙམ་པ་ལ་མོ་ལ་བི་ཌིའོ་ཀོལ་ཕྱིན་ར། བི་ཌིའོ་ཀོལ་ཕྱིན་ནས་མོ་ལ་སྟོན་ཡིན་པ། མོ་ག་རེ་དགོས་ལབ་ན་མོ་རང་འདི་བདམས་སོང་། ཨ་ནི་ངས་འདི་མོ་ལ་ཉོས་རེད། བཀྲ་ཤིས་གཡང་འཛོམས་ལ། ང་རང་བུ་མོ་ལ། ད་འདི་བྱས་ལ་ང་ཚོ་རོགས་པ་བུ་མོ་གཅིག་འགྲོ་གི་ཡོད་ར། མོ་ལག་པ་ལ་བཏང་ཡིན་པ་ཧྥ་རན་སི་ལ། མོ་འདི་དགོས་ལབ་རེད། ད་མོ་རང་གིས་ཏོག་ཙམ་འདི་ཏོག་ཙམ་ཝིན་ཊེཇ་འདྲ་པོ་འདུག་ཨ། སྙིང་རྗེ་མོ་འདུག་དེ། ཡང་ང་ད་འདི་འདྲ་དགའ་གི་མེད། ཀོཆ་དེ་དགའ་གི་མེད་དེ། མོ་རང་ཡིན་ད་ཀོཆ་དེ་དཔེ་དགའ་པོ་འདུག་འོ་འདི་ངས་འདི་ཉོས་ཡིན་མོ་ལ། ཨ་ནི་འདི་ལ་དངོས་གནས་བྱས་ན་ག་ཚོད་རེད་འདུག་ལབ་ན། འདི་ལ་དངོས་གནས་བྱས་ན་ང་དྲན་པ་འདུག་ར། འདི་ལ་སྒོར་མོ་400་ག་ཚོད་ཅིག་རེད་ཤག་ར། 400་ག་ཚོད་ཅིག་རེད་ཤག་ར། ཨ་ནི་ང་ལ་ཡ་མ་བྱས་ནས་སྒོར་མོ་298་རེད་ཅིག་རེད་ཤག་དངོས་གནས་བྱས་ན་400་ཙ་ཙ་རེད་ཤག་ར། འདི་ལ་400་གང་རེད་ཤག་འདི་ལ། ཁོ་ཚོ་འདི་ལ་བྲིས་ཡོད་རེད། དེ་བྲིས་མི་འདུག་འདི་ལ་ངས་མཐོང་སོང་ར། འདི་ལ་400་ག་ཚོད་རེད་ཤག་ར། ཡ་མ་ཁོ་ཚོ་གི་ཌིས་ཀའུན་ཊི་ཡ་མ་ཁོ་ཚོ་གི་ཌིས་ཀའུན་ཊི་བྱས་འདི་བྱས་ནས་སྒོར་མོ་ང་298། འདི་བྱས་298། 288། 400་ཛ་ཛ་ནི་288་ལ་རག་སོང་ད་འདི། ཨ་ནི་ངས་འདི་གཅིག་ཉོས། འདི་ཞོར་དུ་ལ་ཨ་ནི་མོ་རང་ལ་པར་སི་ཞིག་དགོས་ལབ་སོང་། ཀོ་ཤི་ག་ཅིག་པར་སི་དེ་དམར་པོ་ཞིག་དེ་ཨེ་འདྲས་སི་ཨེ་འདྲས་སི་ནི་ཁྱེར་ཡོད་ཅེས་འདུག་ཁ་ཤས་དེ་འདྲས་བྱས། ཨ་ནི་འདི་ལ་པིང་ཀ་ལར་གྱི་ཀོ་ཤི་ཀོ་ཤི་ལ་བྲིས་ཤག་ཨ་ནི་འདི་ལ་བས་ནི་ལུས་ས་བྱས། ཨ་ནི་འདི་ཨེ་འདྲས་སི་ནི་ཁ་ཕྱེ་ན། ནང་ལོགས་ལ་བླུགས་ས་འདུག་ར། ཨ་ནི་འདི་ལ་ག་ཚོད་རེད་ཤག་ལབ་ན། འདི་ལ་སྒོར་མོ་ག་ཚོད་རེད་ཤག་ང་མིག་མཐོང་གི་མི་འདུག་མིག་ཤེལ་གྱོན་ཡོད་མ་ར། འདི་གོང་ཚད་འདིར་བྲིས་མི་འདུག་གོང་ཚད་འདི་ལ་བྲིས་མི་འདུག་གོང་ཚད་འདི་ལ་ཡོད་ས་རེད། ད་འོ་དེ་འདི་ཉོས་རེད་ར། མོ་ལ་ངས་མོ་གི་སྦ་ཁུག་ཆུང་ཆུང་ཞིག་དགོས་ལབ་སོང་། ཨ་ནི་འདི་དེ་དེ་ལ་རྒྱབ་ལ་བཏགས་ཡ་འདུག་དེ་ལ་ཀར་ཌི་བཏགས་ཡ་འདུག་ཨ་ནི་དེ་ནང་ལོགས་ལ་ཚེར་སྤེལ་སོང་། ཨ་ནི་དེ་ལ་བཏགས་ས་འདུག་ཨ་ནི་དེ་ལ་འདུག་ཨ་ནི་དེ་ལ་འདུག་ར། ཨ་ནི་དེ་པིང་ཀ་ལར་ལ་ཀོ་ཤི་ལ་བྲིས་ཡོད་དེ་ཌི་ཛའིན་གསར་པ་ཐོན་ཤག་དོ། ཨ་ནི་འདི་དང་འདི་དང་དེ་ཚོ་གཉིས་འདི་ཨ་ནི་ང་རང་བུ་མོ་ལ་ཉོས་ཡིན་པ། བཀྲ་ཤིས་གཡང་འཛོམས་ལ། ད་འདི་རྗེས་ནས་མོ་རང་མི་ང་ཚོ་ངོ་ཤེས་པ་ཅིག་འགྲོ་གི་ཡོད་རེད། ཨ་ནི་མོ་ལག་པ་ལ་བཏང་ཡ་ཡིན། འོ་འདི་རེད། ཨ་ནི་ངས་ཀྱི་ཝའིན་གཉིས་ཉོས་ཡིན་ར། དེ་ངས་སྟོན་བ་ག་མ་འདི་ཝའིན་ཡོད། ད་ལྟ་དེ། ཁོ་ཚོ་ག་ཅེ་དེ་ག་ས་ཝའི་ན་རི་དང་པོ་ང་ཁྱོད་ཚོ་ད་ལ་ངའི་བི་ཌིའོ་བླུག་གི་རེད་ན་ཧ་གོ་གི་རེད། ང་དེ་ལ་འགྲོ་ཡིན་པ། ད་ཝའི་ན་རི་ལ་ཧེམ་ཊན་ལ་ནིའུ་ཨིསི་ཧེམ་ཊན་གི་ཝའི་ན་རི་ལ་ང་ཚོ་འགྲོ་ཡ། ཨེ་འདྲའི་ཝའིན་ག་ཅེ་དེ་བྱས་གར་ཌེན་ཁ་ལ་ད་བཏབ་བྱེད་རྒྱུ་བྱས། ཨ་ནི་མི་དེ་ཚོ་སོ་སོ་དེ་སོ་སོ་ཝའིན་ཊེ་སི་བྱས་ཝའིན་བཏུང་བྱས་ད་འོ་འདི་ལ་ངས་ཀྱི་ཝའིན་བཏུང་རྒྱུ་བི་ཌིའོ་ཚང་མ་བྱས་ཡོད་རེད། འདི་ངས་ཀྱི་འདི་ཉོས་ཡིན་པ། རོ་ཟེ་ལབ་དང་ཁོང་ཚོ་རོ་ཟེ་ཝའིན་ལབ་དང་ཁ་ཅིག་ལ་ང་གར་པ་ཞེ་དྲག་མེད་པ་བྱས་མངར་མོ་ཞེ་དྲག་མེད་པ་བྱས་ཏག་ཏག་འདྲ་བོ་བྱས་ཡ། མངར་མོ་མངར་མོ་ཡང་མེད་པ་བྱས་གར་པ་མེད་པ་བྱས། ཨ་ནི་འོ་འདི་ཏག་ཏག་འདུག་འདི་ལོང་ཨའི་ལེན་ལོང་ཨའི་ལེན་ལབ་ཞིག་འདུག་འདི་རོ་ཟེ་ཝའིན་ལོང་ཨའི་ལེན་ལབ་ཞིག་འདུག་ར། འོ་འདི་ཉོས་ཡིན་པ་འདི། བོ་ཏོལ་བ་གཉིས་ཀྱི་མོ་འདུག་ངས་དེ་འདྲ་གཉིས་ཉོས་ཡིན་ར། གཅིག་འདི་བྱས་གཅིག་གཞན་པ་ཉོས་ཡིན། ཕི་ལེ་ཝར་གཞན་པ་ཉོས་ཡིན་པ། འདི་ཞིམ་པོ་འདུག་ཨ་ནི་འདི་ད་ལྟ་ངས་ཀྱི་འདི་ལ་ད་ལྟ་ངས་འདི་ལ་བཏུང་བསྡད་ཡོད་ར། འདི་རེད་དེ། འདི་འདུག་ཁྱོད་རང་གི་ལཱས་གཉིས་གསུམ་བཏུང་ན་བས་ནས་མགོ་ན་ཡིན་འདྲ་བྱེད་ཀྱི་མི་འདུག་འདི་དཔེ་ཡག་པོ་འདུག་གཞན་པ་ང་ཚོ་ཕྱི་ལོགས་ནས་གཞན་པ་ང་ཚོ་ཕྱི་ལོགས་ནས་ཝའིན་འདྲ་བོ་ཉོ་མེར་ལོར་དང་དེ་འདྲ་གི་ལཱས་གཉིས་འདྲ་བོ་བཏུང་བ་འདྲ་བྱེད་ན་མི་འདྲ། ས་ཡི་ཞོགས་ཀས་ཡར་ལངས་ཀྱི་ར་མགོ་ན་གི་འདུག་གས། འདི་ནི་ང་ཁ་སང་དེ་ང་སྦྱིན་བདག་མཉམ་དུ་ལ་འགྲོ་སོང་། སྦྱིན་བདག་མཉམ་དུ་ཝའི་ནེ་རི་ལ་འགྲོ་དུས་ཙམ་པ་ལ་ངས་ཀྱི་ཡ་དེ་འདྲའི་གཅིག་པུ་ཅན་ཞིག་ཉོས་ར། ཡིན་ནའི་ཕི་ལེ་ཝར་ཁ་ཁ་རེད། ཕ་གི་འདི་ཁ་ཁ་རེད། འདི་ཁ་ཁ་ར། འདི་བྷི་རེན་ཌི་ཁ་ཁ་ར། ཕ་གི་འདི་དེ་ངས་བོ་ཏོལ་གཉིས་རེད་གཅིག་བོ་ཏོལ་གཅིག་ཉོས་ར། གཅིག་ཉོས་ནས་ཉི་མ་གསུམ། ཉི་མ་ཐར་སི་ཌེ། ཕ་རའི་ཌེ་བྱས་སེ་ཊར་ཌེ། ཉི་མ་གཉིས་ལ་རྫོགས་བོ་ཏོལ་གཅིག་ར། སླེབས་ཉིན་མོ་དགོང་དག་དེ་ལ་བཏུང་ཡོད་ར། གི་ལཱས་གསུམ་རེ་ཅིག་བཏུང་ཡོད་ར། འདི་ལ་གི་ལཱས་གཉིས་ད་དུང་ལྷག་ཤག་ར། འོ་མདང་དགོང་དགོང་དག་བཏུང་ཡོད་ར། གི་ལཱས་གཉིས་དེ་དེ་གི་ལཱས་གསུམ་བཏུང་ཉིན་ནས་ཞོགས་ཀས་ཡར་ལངས་ནས་མགོ་ན་རེ་བྱེད་ཀྱི་མི་འདུག་འདི་དཔེ་ཡག་པོ་འདུག་ཁ་ཅིག་ཁོང་ཚོ་ཝའིན་ཕ་གི་ནང་བཟོ་གི་འདུག་ཕ་གི་ནང་བཟོ་གི་འདུག་ར། འདྲ་མ་འདྲ་འདུག་ཕེག་ཊོ་རི་ནང་ལ་ཁོ་ཀ་ལར་ཁ་ལོར་ད་ཕི་ལེ་ཝར་དང་འདྲ་མ་འདྲ་འདུག་ག་རེ་ཉོས་ཧ་གོ་ས་མ་རེད་ར། འོ་དེ་བྱས་ནས་ཁོ་ཚོ་གི་ཊེ་སི་བྱས་སྤྲད་ཀྱི་འདུག་ག་འདི་ཡག་ག་འདུག་སུ་ག་འདི་ཞིམ་པ་ཡིན་ར། ང་འདི་དགོས་ལབ་ནས་སྤྲད་ཀྱི་འདུག་ར། ང་འདི་ལེན་ཡིན་པ་ཁ་ཅིག་འདི། ནམ་རྒྱུན་དུ་ང་ཌི་རའི་བཏུང་གི་ཡོད་ར། ཌི་རའི་དེ་ཚོ་གི་ལཱས་གཉིས་གསུམ་དེར་བཏུང་བ་ཞིག་ན་མགོ་ན་གི་འདུག་སང་ཞོགས་ཀས་དེ་ལ། ད་ང་འོ་དེ་ཌི་རའི་བཏུང་ཡ་བན་བྱས་ཡིན་པ། བན་བྱས་ནས་ཨ་ནི་ཌི་རའི་མེད་སུ་ཝིཊ་མེད་པ་བྱས་ཏག་ཏག་འགྲོ། སི་ཊོང་ཞེ་དྲག་མེད་རྒྱུ་ཡོད། ཨ་ནི་འོ་དེ་ནས་ངས་དེ་འདྲ་གཉིས་ཉོས་ཡིན་པ། ཕི་ལེ་ཝར་ལོགས་ཀ་ལོགས་ཀ་གཉིས་ཉོས་ཡིན། ད་ལྟ་འདི་ཁ་སང་ང་ཕ་གིར་བཏུང་ཡིན་པ། ཞིམ་པོ་བྱུང་། ད་ལྟ་འདི་བཏུང་བསྡད་ཀྱི་འདི་རེད། འདི་བཏུང་གི་ར། ཁ་ལ་མངར་མོ། མངར་མོ་མངར་མོ་ཏོག་ཙམ་ཡོད་རྒྱུ་རོ་བྱས། ཨ་ནི་གར་པ་མེད་པ་བྱས་ཏག་ཏག་ལའིཊ་བྱས་ནས་ང་ཚོར་བཏུང་ཡ་ཏག་ཏག་འདུག་ང་འདི་ཉོས་ཡིན། ཨ་ནི་ཝའིན་གཉིས་ཉོས་ཡིན་ར། ཕི་ལེ་ཝར་ལོགས་ཀ་ལོགས་ཀ་འདི་གཉིས་བྱས། ཨ་ནི་འོ་འདྲ་རེད། ཨ་ནི་ང་ཚོ་འོ་འདི་ཚང་མ་ཚར། དངོས་གནས་ང་ཚོ་ད་ཡར་མར་སྐོར་ར་རྒྱག་མང་པོ་བྱས་ན་ལྷག་ན་བསྡད་དགོས་བསམ་སོང་ར་ཡ། ཨ་ནི་བསྡད་དགོས་བྱུང་མ་སོང་། ག་ཅི་ལབ་ན་ཞོགས་ཀས་སྔ་པོ་འགྲོ་ར། ང་ཚོ་དེ་ནས་ཆུ་ཚོད་8པ་ག་ཚོད་ཅིག་ཐོན་ར། ཕ་གིར་ཆུ་ཚོད་9དང་ཕྱེད་ཀ་རེ་ཅིག་སླེབས། ཆུ་ཚོད་1་ཆགས་དགོས་ནང་ག་ལ། ཨ་ནི་ཕ་གིར་སླེབས་དང་ལམ་སང་ཡར་མར་ཅ་ལག་ག་རི་པག་བྱས། ང་ཚོ་བྷི་རེག་ཕ་སི་ཟ་ག་འགྲོ་ཡིན། ཁ་ལག་འདྲ་པོ་ཟ། ཨ་ནི་དེ་ནས་ཚོང་ཁང་ལ་ང་དེ་ཚོང་ཁང་ལ་ཏག་ཏག་ག་རི་པག་བྱེད་ས་གི་མདུན་དེ་ལ་ཏག་ཏག་དེ་ཚོང་ཁང་དེ་འདུག་ཨ། ང་ཁ་སང་དེ་ཀུན་སི་མོལ་ལ་འགྲོ་དགོས་བསམ་བསྡད་ཡོད། ཏག་ཏག་བློ་བཟང་ག་རི་པཱརྐ་མི་འདུག་འདི་ཚོང་ཁང་མདུན་དེ་ཁོ་རང་བྱས་ཟེར་གས། ཨ་ལེ་ངས་ལབ་ཡིན་པ། ཨ་འདི་ཏག་ཏག་བྱས་ལབ་ཡིན་པ། ང་འདི་ཅ་པལ་ཉོ་དགོས་བསམ་བསྡད་ཡོད། ཏག་ཏག་དེ་པཱརྐ་བྱས་ཤག་ལབ་ཡིན་ད་ར་ཡ། ཁོ་ག་རི་པཱརྐ་བྱས་ལམ་སང་ང་ཚོང་ཁང་ནང་འཛུལ་འགྲོ་ཡིན་པ། འཛུལ་ནས་ལྟ་ཡིན། ལམ་སང་ནའུ་འགྲོ་ཟེར། ཁྱོད་ཆ་ག་སུ་འགོར་ཟེར། ཡ་མ་ལྟ་ཡ་གོན་ཨེ་འདྲ་བྱེད་ར། ཨ་ནི་དམར་པོ་དེ་དགོས་ལབ་ཡིན་པ། དམར་པོ་དེ་ལ་ཆུ་ཚོད་དྲུག་པ་འདུག་པས་ལབ་ཡིན་ད་ར། ཨ་ནི་ཁོ་ཚོ་ལྟ་ག་འགྲོ། དང་པོ་མི་འདུག་ལབ། ལྔ་དང་ཕྱེད་ཀ་འདུག་ཟེར་ར། ལྔ་དང་ཕྱེད་ཀ་གོན་ཡིན་པ། རྐང་པ་ཨེ་འདྲ་བྱེད་ཀྱི་འདུག་ལྔ་དྲུག་པ་མེད་ན་མི་འོང་ལབ་ཡིན་པ་ཡ། བྱས་ནས་ཏག་ཏག་བུ་མོ་གཞན་པ་ཅིག་གིས་ཨོ་དྲུག་པ་འདུག་འདུག་ལབ་ཟེར། ཡོད་ལབ་ཀྱི་ཟེར་ར། དྲུག་པ་ཁྱེར་ལབ་ཟེར། འདི་དྲུག་པ་ཅིག་བྱས། ཨ་ནི་འདི་ཡང་དྲུག་པ་རེད། འདི་ང་ད་ལྟ་ད་གསར་པ་གོན་གྱི་ཡོད། འདི་སྙིང་རྗེ་མོ་དཔེ་འདུག་གས་འདི། དེ། རྐང་པ་ལ། འདི་ག་ལ་རྙིང་པ་ནི་བཟོ་ལྟ་པ་ནི་སྙིང་རྗེ་མོ་བྱས། ཨ་ནི་ཚོན་ཁྲ་དཔེ་སྙིང་རྗེ་མོ། ཚོན་ཁྲ་ད་ལྟ་ཁྱོད་ཚོ་ཀེམ་ར་ནང་ག་འདྲ་མཐོང་གི་ན་གང་ཞིག་ད་འདི་ག་འདྲ་ལབ་ན། ཌརྐ་ཀོ་ཧྥི། ཌརྐ་ཀོ་ཧྥི་ཡོད། ནག་པོ་ནག་རྐྱང་མེད་པ་བྱས། ཀོ་ཧྥི་ཀ་ལར་ཡིན་པ་བྱས་ལ་ཌརྐ་ཀོ་ཧྥི་རོ། དཔེ་སྙིང་རྗེ་མོ་འདུག་སྟེ། ཨ་ནི་རྐང་པ་ལ་པ་ནི་ཡོད་ཡོད་བདེ་བོ་འདུག་ང་ཕ་གི་ལ་གོན་ཡར་མར་འགྲོ་ཡིན་པ་ཡོད་ཡོད་བདེ་བོ་འདུག་ཨ་ནི་བུ་མོ་དེ་གིས་ལབ་ཟེར། མོ་རང་ལ་གཅིག་ཡོད་ལབ་ཟེར། དཔེ་བདེ་བོ་འདུག་ལབ་ཟེར། ཨ་ནི་འདི་ཚང་མ་དེ་ག་ལོག་ད་དེ། ཐག་པ་འདྲ་པོ་ལེ་དར་འདྲ་པོ་ཅིག་གིས་བཟོ་རྒྱུ་རེད་དོ། ལྷས་མ་ལྷས་རྒྱུ་འདྲ་པོ་ཞིག་དོ། ཨ་ནི། འོ་འདྲ་པོ་རེད། ཨ་ནི་ཁ་སང་ཡང་ཧེམ་ཌེན་ལ་འགྲོ་ནས་དེ་ཚོ་གཉིས་དེ། དེ་ཚོ་གཉིས་བྱས། ཨ་ནི་དེ། ནིག་ག་ཅིག་ཊི་ཤར་གཅིག་ཉོས་ཡིན་པ། ཨ་ནི་ཝའིན་གཉིས་ཉོས་ཡིན་ར། ཨ་ནི་ད་ག་རང་རེད། ཨ་ནི་ད་ལྟ་ཧེམ་ཌེན་ག་ཅིག་བི་ཌི་ཡོ་དེ་བློ་བཟང་གིས་ད་ལྟ་ཨབ་ལོཌ་བྱས་རེད། ཨེ་ཌི་ཊིང་ཚང་མ་བྱས་ཚར་རེད། ད་ཨབ་ལོཌ་བྱས་རེད་ར། ཨ་ནི་དེ་གི་ནེག་སི་ཊི་བི་ཌི་ཡོ་དེ་ད་ང་ཨན་བོག་སིང་བྱེད་དགོས་དེ་བླུགས་བཞག་གིན་ར། ཨ་ནི་ཚང་མ་ལོ་ལ་ཨ་ནི་བརྙན་ཐུང་དེ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ང་ལ་གང་མང་མང་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་དང་ཤེར་ཚང་མ་བྱེད་རོགས་བྱེད། ཨ་ནི་ང་རང་ཡིན་ན་བས་ན་ད་ཆུ་ཊི་དང་ག་རེ་ཡིན་ན་བས་ན་བི་ཌི་ཡོ་གང་ཐུབ་ཐུབ་བཟོ་ཐུབ་པ་བྱེད་ཀྱི་ཡོད་ར། ད་ན་དེ་འདྲ་བྱེད་ན་སྐད་ཆ་ཁ་ཁ་ར་བཟོ་ཐུབ་མ་ར། ཨ་ནི་འོ་འདི་བྱས་ནས་གང་མང་མང་བི་ཌི་ཡོ་བཟོ་ཐུབ་པ། ད་ང་རང་ཆུ་ཊི་ག་དུས་ད་ས་མར་དེ་འདྲ་ལ་ཆུ་ཊི་མང་པོ་རག་གི་འདུག་སྦྱིན་བདག་ཚོ་ཡར་མར་འགྲོ་འདྲ་བྱས་ན་ཨ་ནི་ང་རང་བས་ནི་བི་ཌི་ཡོ་འདྲ་པོ་དེ་བཟོ་ཡ་རག་གི་འདུག་ར། ཡ་ཡ། ཨ་ནི་འོ་འདྲ་པོ་རེད། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། བི་ཌི་ཡོ་ལྟ་བ་ཅིག་ལ་སབ་སི་ཀ་རའིབ་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ད་དུང་ཡིན་ནའི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Have a good night. ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། Bye bye.